རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་ལྔ་པ་སྣྲོན་ཟླ་བའི་ཚེས་པ་27་དང་། ཕྱི་ལོ་2025་ལོའི་ཟླ་བ་བདུན་པའི་ཚེས་22་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་བྲག་འགོ་རྫོང་དུ་མཆོད་རྟེན་བརྒྱ་ཕྲག་བརྒལ་བ་གཏོར་བཤིག་བཏང་སྟེ། གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་སློབ་མ་རྣམས་དང་། དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ཐོག་ལ་ཕེབས་པའི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བའི་སྐོར། སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་རྡ་ས་ས་གནས་འགོ་འཛིན་ཁྱབ་ཁོངས་ས་གནས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ལེགས་གྲུབ་ཟིན་པའི་སྐོར། ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཧུན་སུར་རབ་རྒྱས་གླིང་དུ་འཚོགས་བཞིན་པའི་ནང་དོན་རིག་པའི་བརྡ་སྤྲོད་ཟབ་ཁྲིད་ཐོག་ལ་ཆེད་བཅར་གྱིས་སློབ་མ་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་སླར་ཡང་བོད་ཁམས་དཀར་མཛེས་ཁུལ་བྲག་འགོ་རྫོང་དུ་མཆོད་རྟེན་བརྒྱ་ཕྲག་བརྒལ་བ་གཏོར་བཤིག་བཏང་སྟེ། གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཤུགས་ཆེ་བྱེད་བཞིན་པའི་གནས་ཚུལ་ཐོན་འདུག་དེ་ཡང་ཁུངས་ལྡན་གནས་ཚུལ་འབྱོར་གསལ་ལ། ཟླ་བ་སྔོན་མའི་ནང་རྒྱ་ནག་གཞུང་གིས་བོད་ཁམས་དཀར་མཛེས་ཁུལ་བྲག་འགོ་རྫོང་དུ་ཡོད་པའི་བྱང་ཁང་དགོན་པའི་ཉེ་འཁྲིས་ལུང་རབ་ཟངས་རིར་བོད་བརྒྱུད་ནང་བསྟན་གྱི་མཆོད་རྟེན་བརྒྱ་ཕྲག་མང་པོ་གཏོར་བཤིག་བཏང་བ་མ་ཟད། མཆོད་རྟེན་ཡོད་སར་གུ་རུའི་སྐུ་བརྙན་དང་། མཆོད་རྟེན་བླ་རུང་ཆོས་སྒར་ཕྱག་བཏབ་མཁན་མཁན་ཆེན་འཇིགས་མེད་ཕུན་ཚོགས་འབྱུང་གནས་མཆོག་གི་འདྲ་སྐུ་གསར་བཞེངས་གཅིག་བཅས་གཏོར་བཤིག་བཏང་བའི་ཡིད་སྐྱོའི་གནས་ཚུལ་ཐོན་འདུག་ནང་པའི་མཆོད་རྟེན་དང་སྐུ་བརྙན་གཏོར་བཤིག་བཏང་སྟེ། རྒྱ་ནག་གཞུང་གིས་ཕྱོགས་གང་ས་ནས་གནས་ཚུལ་ཕྱིར་བསྒྲགས་ལ་དམ་དྲག་ཤུགས་ཆེ་བྱས་ཤིང་། གནས་ཚུལ་དེའི་སྐོར་ལ་ཕྱི་ཕྱོགས་སུ་འབྲེལ་བ་བྱས་པ་ཙམ་གྱིས་རྒྱལ་ཁབ་ཀྱི་གསང་བ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་འཛིན་བཟུང་བཙན་ཁྲིད་བྱེད་ཀྱི་ཡོད་པ་མ་ཟད། མཆོད་རྟེན་གཏོར་བཤིག་གི་ཡུལ་དངོས་སུ་མི་གཅིག་ཀྱང་གཏོང་གི་མེད་པ་རེད་འདུག་ད་དུང་རྒྱ་ནག་གཞུང་གིས་མཆོད་རྟེན་ཆགས་ཡུལ་ནི་གཞུང་ས་ཡིན་ལུགས་བཤད་དེ། ཁྲིམས་འགལ་ཡིན་ཚུལ་ཧམ་བཤད་བྱེད་ཀྱི་ཡོད་པ་རེད་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁ་སང་ཕྱི་ཚེས་21་རེས་གཟའ་ཟླ་བའི་ཉིན་མོར་བཞུགས་སྒར་དུ་ཤེས་ཡོན་ལྟ་སྐོར་དུ་ཕེབས་པའི་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་སློབ་མ་རྣམས་དང་། དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ཐོག་ལ་ཕེབས་པའི་སློབ་མ་རྣམས་དང་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་ཚོགས་ཁང་ནང་དུ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ཕེབས་པའི་རང་རེའི་གཞོན་སྐྱེས་སློབ་མ་རྣམས་དང་ཐུག་འཕྲད་སྐབས་སུ། གཙོ་བོ་བོད་རྒྱའི་དཀའ་རྙོག་སྐོར་དང་། སྐུ་ཡི་ཡང་སྲིད་ཀྱི་གནད་དོན་སྐོར། ད་ནང་བཞིན་མ་འོངས་བོད་ཀྱི་གནས་བབ་དང་བོད་ཀྱི་ཁོར་ཡུག་གི་གལ་གནད་སྐོར་གྱི་བཀའ་འདྲིའི་དགོངས་སྐོར་ཁག་ལ་ལན་འདེབས་གསལ་བཤད་བྱས་གནང་ཡོད་པ་རེད། འདིའི་ཁྲོད་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞོན་སྐྱེས་རྣམ་པས་སོ་སོ་རང་ཉིད་བོད་མི་ཞིག་ཡིན་པའི་ཆ་ནས་བོད་དོན་ཐོག་ལ་ཁུར་མཉམ་ལེན་དགོས་པའི་གནད་འགག་སྐོར་ལ་གསུངས་ཤིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས། རྒྱལ་སྤྱིའི་སྟེང་བོད་དོན་ལ་ངོས་འཛིན་དང་རྒྱབ་སྐྱོར་ཐོབ་བཞིན་པའི་སྐོར་དྲན་སྐུལ་དང་སྦྲགས། བཙན་བྱོལ་རང་དབང་ལུང་པར་གནས་འཁོད་རང་རེའི་གཞོན་སྐྱེས་རྣམ་པས་རྒྱལ་བའི་བཀའ་དགོངས་གཞིར་བཟུང་ཤར་བསྐྱོད་གནང་དགོས་ལ། བོད་དོན་འཐབ་རྩོད་ཐོག་ལ་དབུ་འོག་དཔུང་འདེགས་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། ད་དེ་དང་པོ་ངས་འདི་ལབ་དགོས། ལས་འགན་དང་པོ་འདི་ག་རེ་ཟེར་ན། སོ་སོ་བོད་པ་ཡིན་བསམ་ཡ་ཅིག་དང་། བོད་པའི་གི་ལ་རྒྱ་དང་ཞེན་ཁོག་དང་དེ་ཞིག་དགོས་ཀྱི་འདུག་དེ་ཡིན་བསམ་ཚར། འདི་བསམ་བློ་སླེབས་ཚར་དུས། ཨ་ནི་ད་བོད་ག་རེ་རེད་ཤེས་དགོས་རེད། ད་མི་གཞན་པ་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡིན་ན། རེད་བ། བོད་ཀྱི་བེ་སིག་ཨིན་ཕོར་མེ་ཤུན་གནས་ཚུལ་གཞི་རིམ་གཞི་རིམ་འདི་ཚོ། དཔེར་ན་བོད་ས་མཐོ་ལོས་ག་ཚོད་རེད། རྒྱ་ཆེ་ཆུང་ག་ཚོད་རེད། མི་འབོར་ག་ཚོད་རེད། བོད་ཆོལ་ཁ་གསུམ་ཟེར་ན་ག་འདྲས་ལབ་ཀྱི་རེད། ཆོས་བརྒྱུད་ག་ཚོད་ཡོད་རེད། དེ་ཚོ་གནས་ཚུལ་འདི་ཚོ། བོད་པའི་སྐད་ཡིག་འདི་ཚོ་ག་དུས་སྲོལ་བཏོད་པ་རེད། ཨ་ནི་ནང་ཆོས་ག་དུས་དར་བ་རེད། ད་ལྟ་བར་དུ་ག་འདྲས་ག་འདྲས་བྱུང་ཡོད་རེད། དེ་ཚོ་ཨ་ནི་བོད་པའི་གི་ལོ་རྒྱུས་ཀྱི་གནས་བབ་འདི་ཚོ་ག་འདྲས་ག་འདྲས་ཆགས་འདུག་དེ་ཚོ་ཤེས་པ་ཡིན་ན། ཨ་ནི་མི་ལ་ཕར་བཤད་ཡ་གི་ད་ལག་ཆ་འདྲ་བོ་ཆ་ཚང་ཞིག་ཡོད་རེད་ད། དེ་བཞིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གཞོན་སྐྱེས་རྣམ་པས་དང་བླངས་བོད་དོན་ཞུ་གཏུག་ལས་འགུལ་ནང་ལ་མཉམ་ཞུགས་ཀྱིས་ཡུལ་ལུང་སོ་སོའི་གྲོས་ཚོགས་འཐུས་མི་རྣམས་ལ་ཐབས་ཇུས་ལྡན་པའི་ཐོག་ནས་བོད་དོན་ཐོག་ལ་ཞུ་གཏུག་གནང་དགོས་པའི་གནད་འགག་སྐོར་ལ་གསུངས་ཤིང་། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ལྟ་ཀློག་དང་། བོད་མིའི་ཐུན་མོང་མ་ཡིན་པའི་རིག་གཞུང་དང་སྐད་ཡིག་ལ་གོ་རྟོགས་དགོས་པའི་གསུང་བཤད་སོགས་གནང་ཡོད་པ་རེད། ཅིག་ང་ཚོ་གནས་ཚུལ་ཤེས་པའི་ཐོག་ནས་བྱེད་ཐུབ་ན་གཞོན་སྐྱེས་ཚོས་འགན་འཁྱེར་སྟངས་བྱོས་རོགས། ད་ད་ལྟ་ཝི་ཊེག་ལབ་ཡ་དེ་སྡིངས་ཆ་ཅིག་བཟོས་ཡོད་རོགས། བོད་མིའི་སྒྲིག་འཛུགས་འདི་རང་བཙན་དབུ་མ་ག་རེ་ཡིན་ན་ཚང་མ་མཉམ་དུ་ཡོང་ཆོག་གི་རེད་ལབ་ཀྱི་ཡོད་རོགས། དེ་ང་ཚོ་རྩོད་པ་རྒྱག་བསྡད་ཡོད་མ་རེད་རོགས། ཚང་མ་མཉམ་དུ་ཡོང་འདི་སྡིངས་ཆ་ཅིག་རེད། ཀོ་མོན་པི་ལེཊ་ཕོམ་ཅིག་ཚང་མ་ལོག་ལ་བོད་པ་གཞོན་པ་རྒན་པ་ཚང་མའི་ཆེད་དུ་རེད། ཡིན་ནའི་གཞོན་པ་མང་ང་ཅིག་གིས་ད་ལྟ་ཐོ་བརྒྱབ་ཡོད་རེད། དམིགས་ཡུལ་དེ་མང་ང་ཅིག་གཞོན་པའི་ཆེད་དུ་རེད། དེ་ཡིན་ཙང་མ་ལ་འདི་སྒང་སླེབས་སོང་ན་ཨ་ནི་གནས་ཚུལ་ཤེས་ནས་ད་ཐུན་མོང་གི་ཐོག་ནས། དཔེར་ན་འཇར་མ་ནི་ལ་ད་ཁྱོད་ཚོ་ལུང་པ་མང་པོ་ཅིག་ལ་འཐོར་བསྡད་ཡོད་རེད། བྷར་ལིན་རང་ལ་བོད་པ་མང་པོ་ཞེ་པོ་ཡོད་མ་རེད་པ། ད་གཡས་གཡོན་མང་པོ་ཡོད་རེད་པ། ཧྥ་རེང་ཧྥར་དང་མིའུ་ནིག་དང་ཧམ་བྷག་དང་ག་བ་ག་ས་ཡོད། ད་འདི་ཚོ་ཚང་མ་ཐུན་མོང་གི་ཐོག་ནས་ང་ཚོ་མཉམ་དུ་ག་འདྲས་ཡ་ལས་ཀ་བྱེད་དགོས་འདུག་ལབ་ནས། དཔེར་ན་ཕ་གི་ལ་དོན་གཅོད་ལས་ཁུངས་ཀྱིས་ཇར་མན་པར་ལི་མེན་ཊི་ལ་ང་ཚོའི་གི་གྲོས་ཚོགས་ནང་ལོགས་ལ་ཁྲིམས་ཡིག་ཅིག་གཏན་འབེབས་བྱེད་ཡག་གི་ཆེད་དུ་དཀའ་ལས་ཤིག་རྒྱབ་ཀྱི་ཡོད་ན། ད་འདིའི་ཊེག་སི་དེ་འཁྱེར་ནས་འདིའི་ནང་དོན་དེ་འཁྱེར་ནས་ཨ་ནི་གྲོས་ཚོགས་འཐུས་མི་ཚང་མ་ལོ་ལ་དང་པོ་ནས་འབྲེལ་བ་བཟོ་ཐུབ་པ་ཡིན་ན་ལབ་པ་ཡིན་གཅིག་མིན་གཅིག་ལས་དོན་གཅིག་པོ་ཡོད་དུས་མ་ཡིན་པ་བྱས་ནས་ཝི་ཊེག་དེའི་ནང་ལོགས་ལ་ཡོད་མཁན་ཚོ་ཚང་མ་ལོ་རྟག་པར་རེ་རྒྱུག་དགོས་རེད་ལབ་ཀྱི་ཡོད་མ་རེད། ཁ་སང་སློབ་ཕྲུག་རེད་དུས་ཚོད་ཡོད་མ་རེད་བ། ཡིན་ནའི་ལོ་གཅིག་ནང་ལོགས་ལ་དུས་ཚོད་བཟོས་ནས་ད་ང་ཚོ་ལོ་གཅིག་ནང་ང་ཚོའི་གི་ས་ཁུལ་འདི་གི་MP་Federal MP དང་དབུས་ཀྱི་གྲོས་ཚོགས་འཐུས་མི་དང་ས་གནས་ཀྱི་གྲོས་ཚོགས་འཐུས་མི་གཉིས་འདི་འདྲ་འདི་འདྲ་འདི་འདྲ་འབྲེལ་བ་བྱེད་ཀྱི་ཡིན། ཟླ་བ་རྗེས་མ་འདི་ང་ཚོའི་ཕྱི་ལོགས་ལ་འདི་ག་བྱེད་ཀྱི་ཡིན་བསམ་བོད་པ་ཡོད་ས་གཅིག་པོ་ལ་མ་གཏོགས་སྙོབ་མ་ཐུབ་ན་ཕན་གྱི་མ་རེད་བ། ང་ཚོ་རྒྱབ་སྐྱོར་ཤུགས་ཆེ་ཡ་དགོས་ཀྱི་ཡོད་དུས་འདི་ཚོ་འདྲ་བོ་འདི་ཚོ་ཝི་ཊེག་གིས་བྱེད་ཐུབ་ཡ་རེད་ལབ་ཀྱི་ཡོད། གཞི་རྩའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ལ་བཞུགས་སྒར་དུ་སྤྱི་ཟླ་6པའི་ཚེས་29ནས་སྤྱི་ཟླ་7པའི་ཚེས་22བར་ཤེས་ཡོན་ལྟ་སྐོར་དུ་ཕེབས་པ་འདིའི་ནང་སྦེལ་ཇམ་བོད་ཀྱི་ཆོས་རིག་འཛིན་སྐྱོང་ཁང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭའི་སྐབས་གཉིས་པ་དང་གསུམ་པའི་སློབ་མཐར་ཕྱིན་པའི་སློབ་མ་ཁྱོན་30འདུག་ལ། ཟླ་བ་འདིའི་ཚེས་1ནས་31བར་བོད་ཀྱི་ཟློས་གར་ཚོགས་པའི་གོ་སྒྲིག་འོག་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བོད་རིགས་གཞོན་སྐྱེས་རྣམས་ལ་དམིགས་པའི་དབྱར་དུས་བོད་ཀྱི་ཟློས་གར་རིག་གཞུང་སྦྱོང་བརྡར་ཐེངས་གསུམ་པ་འདིའི་ནང་སློབ་མ་ཁྱོན་20ཡོད་པ་རེད་འདུག། བོད་མི་མང་སྤྱི་འཐུས་རྣམ་པ་ས་གནས་ཆ་བགོས་ཀྱིས་མང་ཚོགས་ལ་ཆབ་སྲིད་སོགས་ཀྱི་ལམ་སྟོན་དང་བདེ་སྡུག་གཟིགས་ཞིབ་གནང་རྒྱུའི་ལས་རིམ་ཡོད་པ་བཞིན། བོད་མི་མང་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་དང་སྤྱི་འཐུས་ཚེ་རིང་དབྱངས་ཅན་ལགས་རྣམ་གཉིས་ནས་རྡ་ས་ས་གནས་འགོ་འཛིན་ཁྱབ་ཁོངས་ས་གནས་ཁག་ཏུ་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་བྱུང་འདུག། དེ་ཡང་སྤྱི་འཐུས་རྣམ་གཉིས་ནས་འབྲས་ལྷོར་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་སུ་འཚམས་གཟིགས་ལེགས་གྲུབ་ཀྱིས་ཕྱི་ཚེས་14ནས་19བར་བཞུགས་སྒར་རྡ་ས་ས་གནས་འགོ་འཛིན་ཁྱབ་ཁོངས་གོ་པལ་པུར་བོད་ཁྱིམ་དང་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་། མེག་ལོར་གྷན་ཇ། བོད་ཀྱི་ཟློས་གར་ཚོགས་པ། གངས་སྐྱིད་དཔེ་སྟོན་སློབ་གྲྭ། སྨན་རྩིས་ཁང་། ཤེས་རབ་དགའ་ཚལ་སློབ་གླིང་། རྡ་ས་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་། ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་། བཙུན་དགོན་སྒྲོལ་མ་གླིང་དང་ལྕགས་མོ་ཟླ། ཤུག་གསེབ། འཇམ་དབྱངས་ཆོས་གླིང་། དགའ་ལྡན་ཆོས་གླིང་བཅས་སོ་སོར་མཆོད་མཇལ་དང་གཟིགས་སྐོར་འཚམས་གཟིགས་སུ་ཕེབས་ཏེ་མང་ཚོགས་དང་སློབ་མ་རྣམས་ལ་གསུང་བཤད་དང་ནང་བཞིན་ས་གནས་ཀྱི་གནས་སྟངས་རྒྱུས་ལོན་སོགས་གནང་སྟེ་ཐེངས་འདིའི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཡོངས་སུ་ལེགས་གྲུབ་ཟིན་འདུག། ཡང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཉེ་ལམ་ཕྱི་ཚེས་18ཉིན་ཧུན་སུར་རབ་རྒྱས་གླིང་དུ་རྟེན་གཞི་བྱས་པའི་དཔལ་ལྡན་སྨད་རྒྱུད་གྲྭ་ཚང་དུ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭ་གཉིས་ཟུང་འབྲེལ་གྱིས་གོ་སྒྲིག་ཞུས་པའི་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟླ་དྲུག་ཟབ་ཁྲིད་ཐེངས་12པར་རྟོག་ཞིབ་སླད་ཆེད་བཅར་གྱིས་སློབ་མ་རྣམས་དང་ཐུག་འཕྲད་གནང་འདུག། དེ་ཡང་ཕྱི་ཚེས་17ཉིན་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཧུན་སུར་དུ་ཕེབས་འབྱོར་གྱིས་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་མཁན་པོ་དགེ་བཤེས་ལྷ་རམས་པ་ངག་དབང་སངས་རྒྱས་མཆོག་ལ་འཚམས་ཞུའི་མཇལ་བཅར་ཞུས་པ་དང་། ཕྱི་ཚེས་18ཉིན་མོར་རྒྱུད་སྨད་གངས་ཅན་རིག་གནས་སློབ་གྲྭའི་སློབ་སྤྱིས་གཙོས་པའི་དགེ་ལས་སློབ་མ་རྣམས་དང་ཐུག་འཕྲད་ཀྱིས་དཔལ་ལྡན་སྨད་རྒྱུད་གྲྭ་ཚང་དང་གངས་ཅན་རིག་གནས་སློབ་གྲྭའི་དགེ་ལས་ཡོངས་ལ་ད་བར་ཟབ་ཁྲིད་འདི་བཞིན་ལོ་ངོ་12རིང་ཚགས་ཚུད་ངང་གོ་སྒྲིག་གནང་ཐུབ་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ་མུ་མཐུད་མཐུན་འགྱུར་ཡོང་བའི་རེ་སྐུལ་གནང་འདུག། དེ་བཞིན་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་སློབ་མ་རྣམས་ལ་ཟབ་ཁྲིད་འདིའི་གལ་གནད་སྐོར་དང་འབྲེལ་གཞིས་སུ་བཞུགས་པའི་བོད་མི་རྣམས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་སློབ་སྦྱོང་བྱ་རྒྱུའི་རང་དབང་མེད་པ་མ་ཟད། རྒྱ་ནག་གཞུང་གིས་བོད་ཕྲུག་ས་ཡ་1ལྷག་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་ཏུ་བཙན་དབང་གིས་སློབ་འཇུག་སོགས་འཆར་གཞི་ལྡན་པའི་སྒོ་ནས་བོད་མི་རིགས་རྩ་མེད་སོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་བོད་ནང་གི་ཡ་ང་བའི་གནས་སྟངས་སྐོར་ལ་འགྲེལ་བརྗོད་གནང་སྟེ། བཙན་བྱོལ་རང་དབང་ལུང་པར་གནས་འཁོད་བོད་མི་རྣམས་ནས་རང་ཉིད་བོད་མི་ཞིག་ཡིན་པ་མ་བརྗེད་པའི་སྒོ་ནས་བོད་དོན་འཐབ་རྩོད་ཐོག་ལ་མུ་མཐུད་ཧུར་བརྩོན་དགོས་པ་གསུངས་འདུག། ཐེངས་འདིར་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་ཀྱིས་ཟླ་དྲུག་ཟབ་ཁྲིད་འདིའི་ནང་ལ་མཉམ་ཞུགས་གནང་མཁན་སློབ་མ་རྣམས་དང་སློབ་ཁྲིད་གནང་མཁན་དགེ་ལས་ཡོངས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་བོད་དང་བོད་མིའི་མགྲིན་ཚབ་ཅེས་པ་ཕྱག་རྟགས་སུ་ཕུལ་འདུག། རྩ་བའི་མཐོ་སློབ་ནས་སློབ་མཐར་སོན་པའི་བོད་རིགས་སློབ་མ་རྣམས་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པའི་ཟབ་ཁྲིད་ཅེས་པ་ཟླ་དྲུག་ཟབ་ཁྲིད་དེ་བཞིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་དང་དཔལ་ལྡན་སྨད་རྒྱུད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གཉིས་ནས་ཐོག་མར་ཕྱི་ལོ་2014ནས་བཟུང་ལོ་ལྟར་གོ་སྒྲིག་ཞུ་མུས་ཡིན་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།